ཡ་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་མ་དེ་རིང་ངས་ཁྱབ་བསྒྲགས་བྱེད་ཀྱི་ཡོད། ཁྱབ་བསྒྲགས་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། གཡག་ཤ་དྭངས་མ་དག་ཀྱང་སྐམ་པོ་དེ་གི་ད་ལྟ་ནགས་སུ་བཙོང་ཡག་དེ་རིང་ཁ་ཤས་ཀྱི་ད་ལྟ་སླེབས་ཐུབ་ཀྱི་ཡོད། འོ་དེ་རིང་ཡིན་པ་སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚོ་གལ་སྲིད་དགོས་པ་དེ་རིང་ཡོད་པ་ཡིན་ན་ང་ལ་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། དེ་ས་ཆ་ག་བ་ལ་རག་གི་ཡོད་ལབ་ན་ད་ལྟ་བལ་ཡུལ་ནས་རག་གི་ཡོད། ཨ་ནི་བལ་ཡུལ་རང་དེ་གའི་དེ་རིང་དགོས་ཡོད་པ་ཡིན་ན། ཨ་ནི་ད་ལྟ་མཆོད་རྟེན་ནང་ལོགས། ཨ་ནི་བུ་དོ་ཟ་ཁང་ནང་ཕེབས་ཞུ་ཡ་ཡིན། འོ་འདི་ནང་ལ་རག་རེད། འདི་ནས་རག་གི་འདི་ནས་ཅིག་བཙོང་གི་ཡོད། ས་ཆ་གཞན་མ་འདི་རིགས་ཡིན་ན་ཡང་དེ་ལ་བར་དུ་བྱེད་ཡག་གི་ཡོད་རེད་བ། དེ་རིང་པ་སོང་ཙང་རྣམ་པ་ལྷན་རྒྱས་ཚོ་གཡག་ཤ་དགོས་མཁན་དང་དེ་རིགས་ཡོད་པ་ཡིན་ན་གུས་པ་ལ་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། ད་ལྟ་ངའི་ཁ་པར་ཨང་གྲངས་འདི་ད་ལྟ་ངའི་འོག་ནས་བ་བཞག་བཞག་གོ། རྣམ་པ་ལྷན་རྒྱས་ཚོ་འདི་བརྙན་ཐུང་སུས་མཐོང་པ་ཡིན་ན་དེ་ཚོ་མང་གནང་རོགས་བྱེད་ཞུ་ཡ་ཡིན། རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་གཡག་ཤ་དྭངས་མ་དག་ཅན་དངོས་གནས་གཡག་ཤ་དཔེ་སྤུས་དག་པོ་དེ་རེད་དེ། གཡག་ཤ་དངོས་གནས་གཡག་ཤ་དྭངས་མ་རང་ཡིན། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་།